ཞལ་མ། དཀར་མོ་དང་པོ་སོགས་རྣམས་ཀྱིས། རབ་ཏུ་ཕྱེ་བའི་རབ་དཀར་མོ། དུས་གསུམ་སངས་རྒྱས་ཐམས་ཅད་ཀྱི། སྐུ་ཡི་རྡོ་རྗེ་སློབ་དཔོན་གྱིས། བདག་ལ་རྗེ་བཙུན་སྒྲོལ་མ་ཡི། སྐུ་ཡི་རྗེས་གནང་སྩལ་དུ་གསོལ། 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 ཨོ་བཀྲ་ཤིས་བདེ་ལེགས། དང་པོ་སྔོན་ལ་ཡ་དགའ་ལྡན་ཕོ་བྲང་ཡིག་ཚང་ནས་སྐུ་མདུན་གྱི་ཡ་དེ་གསུང་ཆོས་ཀྱི་གསལ་བསྒྲགས་ཅིག་སྤེལ་གནང་སོང་ཨ་ལ། ཨ་ནི་དེ་མ་ཐག་ཏུ་ད་ང་རང་འགྲོ་ཡ་འདྲ་བོ་ཅིག་གཏན་འཁེལ་སོང་། ཡིན་ན་ཡང་ཕྱིས་སུ་བསམ་བློ་མང་པོ་ཅིག་བཏང་ཡིན་ཏེ། གཞིས་ཆགས་ནང་ལོགས་ལ་རྒན་འཁོགས་མང་པོ་ཅིག་འདུག་ཨ་ནི་ཁ་ཤས་དཔལ་འབྱོར་གྱིས་ཡང་འགྲོ་མ་ཐུབ་མཁན་དེ་འདྲས་ཡོང་བསྡད་ཀྱི་འདུག་ཁ་ཤས་ཡང་དཔལ་འབྱོར་ཡོད་ན་ཁྲིད་མཁན་མེད་བསྡད་མཁན་དེ་འདྲས། ད་ཅིག་འདྲ་མིན་སྣ་ཚོགས་མང་པོ་ཅིག་ཆགས་བསྡད་ཀྱི་འདུག་བྱས་ཙང་ང་རང་གིས་ད་ང་རང་གཅིག་པུ་མ་ཡིན་པ་ད་རིང་ཨ་ནི་ད་སོ་སོ་རྩ་བའི་བླ་མ་རྒྱ་གི་ནང་གི་གཙུག་གི་ནོར་བུ་རྒྱལ་བ་རིན་པོ་ཆེ་གི་དངོས་གནས་དྲང་གནས་ཀྱི་བཀའ་ཆོས་དེ་རྒན་འཁོགས་དེ་ཚོ་གི་ཅིག་ཤི་ན་ཡང་འགྱོད་པ་མེད་མཁན་གྱི་ཨ་ནི་གནད་འགག་ཅིག་ཆགས་བསྡད་ཀྱི་འདུག་བྱས་ཙང་ད་ང་རང་ངོས་ནས་རྒན་འཁོགས་གང་ཐུབ་ཐུབ་ཅིག་ཁྲིད་ན་བསམ་སོང་། ཁ་སང་དང་པོ་ང་ཚོ་རྒན་འཁོགས་30་སོ་གྲངས་ཅིག་ཁྲིད་ཡ་བྱས་རེད། བྱས་ཙང་ད་ཅིག་ང་འགྲོ་གི་ཡིན་ཁོ་འགྲོ་གི་ཡིན་ཟེར་མཁན་ཅིག་མང་པོ་བྱུང་ནས་གང་ཅི་ཨ་ནི་རྒན་འཁོགས་དང་ད་ག་ནང་བཞིན་གྱི་སྨན་ཞབས་པ་གཅིག་ད་ག་ནང་བཞིན་མ་བྱན་ད་ག་ནང་བཞིན་གྱི་དང་བླངས་པ་ལྔ་བྱེད་དུས་ང་ཚོ་མི་50་ང་གྲངས་དེ་འདྲ་ཆགས་སོང་ལ། ད་སྤྱིར་བཏང་ང་ཚོ་ཏ་རིག་25་ཞོགས་ཀའི་གཞིས་ཆགས་ནས་མར་ཐོན་རེད། ཨ་ནི་26་དགོང་དག་དེ་ལ་ང་ཚོ་ས་ཆ་གཅིག་ལ་ཡང་ངལ་གསོ་བརྒྱབ་ནས་བསྡད་པ་ཡིན། 26་ཞོགས་ཀའི་ཕ་ནས་ཐོན། 26་དགོང་དག་དེར་འབྱོར་སོང་། ཨ་ནི་27་28་ཨ་ནི་རྒན་འཁོགས་དེ་ཚོ་ཡང་མཆོད་རྟེན་སྐོར་ར་འདྲ་བོ་བྱས་ལྷོད་ལྷོད་བྱས། 29་ལ་ཡང་ད་30། 31། ཨ་ནི་ཏ་རིག་1་བར་དུ་ཨ་ནི་སྐུ་མདུན་གྱི་གསུང་ཆོས་དང་དེ་ཚོ་ཞུས། དེ་ལ་མ་བྱེད་ཨ། ག་ལེ་ག་ལེ་འགྲོ་ང་ཚོ། ང་ཚོ་བྱ་རྒོད་ཕུང་པོ་རི་ད་ག་ནང་བཞིན་གྱི་ནཱ་ལེནྡྲ་དེ་ཚོ་ལ་གནས་སྐོར་དཔེ་མི་སྲིད་ཀྱི་ཡག་པོ་བྱུང་སོང་ཞུ་ཡ་ཡིན་ལ། ད་ད་རིང་ཡང་དམིགས་བསལ་གྱི་ང་ཚོ་དེ་རྒན་འཁོགས་ཁྲིད་ཡོང་ཡ་རྒན་འཁོགས་དེ་ཚོ་རྒན་འཁོགས་དཔེ་མི་སྲིད་ཀྱི་ཁ་ཉན་པོ། ཨ་ནི་ཚང་མ་ཅིག་ག་རེ་ཟེར་དགོས་རེད། འགྲོ་བདེ་བོ། བཤད་བདེ་བོ། ཉན་བདེ་བོ། དཔེ་མི་སྲིད་ཡག་པོ་འདུག་རྒན་འཁོགས་ཚང་མ། ད་ག་ནང་བཞིན་ཁོ་རང་ཚོ་ཡང་ཅིག་དེ་སྨན་ཞབས་པ་ཡོད་རེད། མ་བྱན་ཡོད་རེད། བྱས་ཙང་ཨ་ནི་ཞལ་ལག་དེ་ཚོ་དང་སྨན་དང་ཚང་མ་གྲ་སྒྲིག་ཡོད་དུས་ཁོ་ཚོ་ན་ཚ་དེ་འདྲས་བྱུང་མ་སོང་། ཅ་ལག་བརླག་སྐྱོན་དེ་འདྲས་ཡང་བྱུང་མ་སོང་། དཔེ་མི་སྲིད་བདེ་བོ་འཚམ་པོ་བྱུང་སོང་། ཨ་ནི་ཁོ་རང་ཚོ་དཔེ་མི་སྲིད་ཀྱི་དགའ་བོ་བྱེད་ཀྱི་འདུག་དེའི་མཉམ་དུ་ལ་ནི་ཁོ་རང་ཚོ་གཅིག་པུ་ཅིག་མ་ཡིན་པ་དང་བླངས་དེ་ཚོ་ཡང་ང་ཚོ་ཡང་དང་བླངས་རྒན་འཁོགས་དེ་འདྲས་མཉམ་དུ་ལ་དང་བླངས་ཀྱི་ཞབས་ཕྱི་ཞུ་ཡ་རག་སོང་ཟེར་ནས་ཁོ་ཚོ་ཡང་རྗེས་སུ་ཡི་རང་བྱས། དཔེ་མི་སྲིད་ཀྱི་དགའ་བོ་བྱེད་ཀྱི་འདུག་ཨ་ནི་ང་ཚོ་ད་རིང་གཅིག་པུ་ཅིག་མ་ཡིན་པ་ཡང་མ་འོངས་པ་ལ་དེ་འདྲས་ཀྱི་ཆོས་ཞབས་བྱུང་སོང་ན། ཨ་ནི་ང་རང་གིས་ཡང་ཁྱོད་ཚོ་ཡར་མར་ངེད་ཀྱིས་ཐབས་ཤེས་བྱས་ནས་ཁྲིད་ཐུབ་ཡ་གི་ཐབས་ཤེས་བྱེད་ཀྱི་ཡིན་ཟེར་དེ་འདྲས་ཁས་ལེན་བྱེད་དགོས་ཡ་དེ་འདྲས་བཟོས་སོང་། གང་ཡིན་ཟེར་ན་ཡག་ལྡན་ཡག་དྲགས་ནས་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ག་ལེ་ག་ལེ་འགྲོ་པ་ལ། ག་ལེ་ག་ལེ་འགྲོ། ཁྱེད་ཡོད་མ་བྲེལ་བ་ཡོད་མ་ལ། ལྷོད་ལྷོད་བཞིན་འགྲོ། ལྷོད་ལྷོད་བཞིན་འགྲོ། ང་ཚོ་ལྷོད་ལྷོད་བཞིན་འགྲོ། དུས་ཚོད་ཡོད། སྔོན་མ་ང་རང་ཚོ་ཨེམ་ཊི་ལ་གཟའ་ལྷག་པ་རྟག་པ་ལ་ང་ཚོ་སྒོར་གཞས་འཁྲབ་དགོས་རེད། ཨ་ནི་ང་ཚོ་སྒོར་གཞས་འཁྲབ་ག་ལ་སྔོན་ལ་གསུང་ཆོས་འདི་ང་ཚོ་ཀོན་ཕོམ་ཆགས་ཡ་ལ་སྒུག་བསྡད་ཡིན་ར། ཨ་ནི་ཀོན་ཕོམ་ཆགས་དུས་རྒན་འཁོགས་འདི་ཚོ་ཨེམ་ཊི་ལ་རྒན་འཁོགས་མང་པོ་ཡོད་ར། ཁ་ཤས་ལ་དངུལ་ཡོད་རེད། ཁ་ཤས་ལ་དངུལ་ཡོད་མ་རེད། ཁ་ཤས་ལ་ཕེ་མི་ལི་ཡོད་རེད། ཁ་ཤས་ལ་ཕེ་མི་ལི་ཡོད་མ་ར། ཨ་ནི་ཁོ་ཚོ་ང་ཚོ་ལ་རེ་བ་རྒྱག་ག་སླེབས་སོང་ནས་ང་ཚོ་དེ་རྡོ་རྗེ་གདན་ལ་གསུང་ཆོས་འདི་མཇལ་ཁ་གོང་ས་མཆོག་མཇལ་ཁ་ཁྲིད་རོགས་གནང་ལབ་ནས་མང་པོ་བཀའ་མོལ་གནང་སོང་ར། ཨ་ནི་མ་ང་ཚོ་ང་རང་ཚོ་ཊིམ་དེ་ཚང་མ་ང་ཚོ་གི་མི་ཊིང་ཚོགས་དེ་འདྲ་བྱས་ན་ཨ་ནི་ང་རང་ཚོ་གི་འདི་ཁྲིད་ཡ་ཌི་སའིཌ་བྱས་ར། ཨ་ནི་ང་ཚོ་གི་འདི་རྗེས་ལ་ག་ལ་བ་དང་མེན་ད་དངུལ་ར། དངུལ་འདི་ཕོན་ཆེན་པོ་ཡོད་བསམ་མེད། ང་ཚོ་གི་ག་རེ་བསམ་ཟེར་ན་ང་རང་ཚོ་རང་གིས་བྱེད་ན་བསམ། གང་ཡིན་ལབ་ན་ང་རང་ཚོ་རྒན་འཁོགས་སྐྱོ་བོ་མང་པོ་འདུག་ར། ཨ་ནི་མཉམ་དུ་མི་འདུག་ཁོ་རང་ཚོ་ལ་པེ་ཤ་མེད་ཀྱི་རེད་ཤག་ར། ཨ་ནི་ང་རང་ཚོ་རང་གིས་འགོ་ཁྲིད་ན་བསམ་ས་དེ་འདྲ་ཡིན། དམིགས་བསལ་གྱིས་ང་ཚོ་གནས་མཇལ་ཡ་འདི་ང་རང་ཚོ་གི་ཏ་རིག་26་ལ་ང་རང་ཚོ་གི་བོ་དྷི་ག་ཡ་ནང་ལོགས་ལ་རྩ་ལ་ཡོད་པའི་གནས་མཇལ་ས་ཁ་ཤས་ཤིག་ལ་ང་རྒན་འཁོགས་ཚོ་ལ་ཁྲིད་པ་ཡིན། འདི་རྗེས་ལ་ང་ཚོ་གི་ཏ་རིག་27་ལ་ང་རང་ཚོ་གི་ནཱ་ལནྡཱ། བྱ་རྒོད་ཕུང་པོ་རི། ཨ་ནི་དུང་དཀར་ཤོད་རི་དེ་ཚོ་གསུམ་ལ་ཁྲིད་པ་ཡིན། འདི་རྗེས་ལ་ད་གསུང་ཆོས་ཚར་ནས་ང་རང་ཚོ་གི་ད་ཏ་རིག་6་ལ་ང་ཚོ་ཝཱ་ར་ཎ་སི། བེ་ཤ་ལི། ཀུ་ཤི་ན་གར་དེ་ཚང་མ་ཁྲིད་ཡ་ཡིན། ད་ཁོ་རང་ཚོ་གི་དཔེ་དགའ་བོ་བྱེད་ཀྱི་འདུག་ར། ད་རྒན་འཁོགས་ཚོ་དངོས་གནས་ཁོ་རང་ཚོ་གི་ལག་པ་ཐལ་མོ་སྦྱར་དཔེ་དགའ་བོ་བྱེད། ཁོ་རང་ཚོ་ལ་ ཁོ་རང་ཚོ་གི་མི་ཚེ་ནང་ད་དུས་ཚོད་ཡག་ཤོས་ཅིག་ཡིན་གསུང་གི་འདུག་ར། ཁོ་རང་ཚོ་དཔེ་འདོད་པ་ཁེངས་ཤག་ཁོ་ཚོ་འདོད་པ་ཁེངས་ན་ང་རང་ཚོ་ཡི་དཔེ་སེམས་པ་སྐྱིད་པོ་ཆགས་ཀྱི་འདུག་ར། ང་ཚོ་ལྷག་དཀར་ཉིན་མོ་ལ་ལྡི་ལི་ལ་འབྱོར་ཡ་ཞིག་ཡིན་པ།